བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིར་སྐུའི་ཞབས་པུས་སྨན་བཅོས་བརྟག་དཔྱད་ཀྱི་ཆེད་དེ་རིང་སྤྱི་ཟླ་6པའི་ཚེས་21ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་ནས་ཀང་ར་གྷ་གྷ་གནམ་ཐང་བརྒྱུད་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཆིབས་བསྒྱུར་བསྐྱངས་གནང་མཛད་སོང་། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གཙོས་པའི་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམས་གྷ་གྷ་གནམ་ཐང་དུ་ཕེབས་སྐྱེལ་དུ་བཅར་འདུག་ལ། སྲིད་སྐྱོང་མཆོག་གིས་སྐུ་མདུན་གྱི་ཆིབས་བསྒྱུར་དང་འབྲེལ་བའི་སྐོར་ལ་གསུངས་དོན། ཨམ་ཅི་ད་ལྟ་ཕར་ད་ད་རིང་ཨ་མི་རི་ཀ་ཞབས་སོར་འཁོད་གནང་ཡ་ག་ས་ད་ལྟ་ཕར་ཆིབས་གནང་ཡ་རེད། དེ་ནས་ཕེབས་ལམ་ལ་ཡ་ཛུ་རིག་ལ་ཉི་མ་གཅིག་སྐུ་ངལ་གསོས། དེ་ནས་སང་ཉིན་ཕར་དེ་ཕྱི་ཉིན་ནས་ཕར་ཨ་མི་རི་ཀ་ཆིབས་གནང་བྱས་ནིའུ་ཡོག་ལ་ཡང་གཤག་བཅོས་གནང་ཡ་རེད། དེ་ཡིན་དུས་ད་ལྟ་ཨེམ་ཆི་གསུང་ཡ་བྱས་པ་ཡིན་ན་བདུན་ཕྲག་གསུམ་ནང་ལོགས་ལ་ཞབས་གོམ་སྐྱོན་ཐུབ་ཡ་གི་དེ་འདྲ་ཅིག་གི་གསུངས་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ཨ་ནི་གང་མགྱོགས་མགྱོགས་ཅིག་ད་དེང་སང་འཕྲུལ་ཆས་དང་སྨན་དང་དེ་ཚོ་ད་ཡག་ཐག་ཆོད་ཡོད་རེད། དེ་ཡིན་པའི་སོང་ཙང་སྔོན་མ་དང་འདྲ་གི་ཡོད་མ་རེད། ཨ་ནི་གང་མགྱོགས་པོ་ཅིག་ཚར་ཡ་དང་གང་མྱུར་མྱུར་ཅིག་རྒྱལ་བ་རིན་པོ་ཆེ་སྐུ་ངལ་སྐུ་གཟུགས་གསོས་ནས་ཚུར་ད་ཕ་གིའི་མཛད་རིམ་འདི་ཚོ་དམིགས་བསལ་ད་ལྟ་གང་ཡང་འགྲིག་ཡོད་མ་རེད། ད་ལྟ་འདི་རྒྱལ་བ་རིན་པོ་ཆེ་སྐུའི་འཕྲོད་བཞེས་རང་མ་གཏོགས་ཅིག་གི་ཨ་ནི་གཞན་པ་ད་ལྟ་དམིགས་བསལ་གང་འགྲིག་ད་ག་རེ་བྱུང་གི་ཡོད་པ་ཡིན་ནའི་འདི་གའི་ཚང་མ་ལོ་རྒྱལ་བ་རིན་པོ་ཆེ་སྐུ་གཟུགས་གསོ་གི་གསོ་གི་ཨ་ནི་ཁོང་ཚོ་རེ་འདུན་སུ་ཡོང་གི་འདུག་དེ་ལ་དཔག་པའི་གི་ཨ་ནི་སྐབས་དེ་དུས་དྲུང་ཆེ་རྣམ་པ་ཚོས་དགོངས་སྐོར་ཞུས་བྱས་ཐག་གཅོད་ཀྱི་རེད་ཟེར་ཞུ་ཡ་ཡིན། ཡང་བཀའ་བློན་དང་དྲུང་ཆེ་རྣམ་པས་རྒྱལ་བའི་ཕོ་བྲང་གི་སྒོ་འགྲམ་དང་དེ་བཞིན་སྲི་ཞུའི་ལས་བྱེད་དང་མི་མང་མང་པོས་ཕེབས་ལམ་གྱི་གཡས་གཡོན་དུ་ལག་ཏུ་མཇལ་དར་དང་བདུག་སྤོས་མེ་ཏོག་སོགས་འཁྱེར་ནས་གོང་ས་མཆོག་ལ་ཕེབས་སྐྱེལ་གཟབ་རྒྱས་ཞུས་གནང་སོང་ལ། སྐབས་དེར་མི་མང་ཁག་ཅིག་གིས་མགོན་པོ་གང་ཉིད་མཆོག་གི་སྨན་བཅོས་ལམ་ལྷོང་ཡོང་བའི་སྨོན་འདུན་ཞུ་གི་འདུག་བཙན་བྱོལ་ནང་ལ་ཡོད་པའི་བོད་མི་ཨ་ནི་བོད་ནང་ལ་ཡོད་པའི་བོད་མི་ཚང་མའི་གི་སེམས་ལ་ཡང་ཨ་ནི་ཚོར་སྣང་ཅིག་སླེབས་དུས་ཙམ་པ་ད་དེ་རིང་དཔེ་དགའ་པོ་བྱུང་། ཞབས་པུས་དེ་ཨ་ནི་ཅིག་གི་སྨན་བཅོས་ལ་ཡ་འདུག་ཟེར་ནས་ཕེབས་ཀྱི་ཡོད་རེད་ཟེར་ནས་ཨ་ནི་གོ་བ་ཙམ་གྱིས་ཨ་ནི་ང་ཚོ་མང་ཚོགས་ང་ཙམ་མ་ཡིན་པའི་གི་འཛམ་གླིང་ཁྱོན་ཡོངས་ལ་ཡ་སེམས་ལ་དགའ་སྣང་ཆེན་པོ་ཅིག་བྱུང་སོང་ཟེར་ནས་ཞུ་ཡ་ཡིན། ད་སྨན་བཅོས་ཡག་པོ་ཡོང་བ་གི་སོ་སོ་རང་ཉིད་ནས་ཨ་ནི་སྨོན་ལམ་དང་རེ་སྨོན་འདུག་ཟེར་ནས་ཞུ་གི་ཡོད་ཟེར་ནས་ཞུ་ཡ་ཡིན། གཞི་རྩའི་དེ་སྔ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིའི་ཆིབས་བསྒྱུར་མཐའ་མ་དེ་བཞིན་ཕྱི་ལོ་2017ཕྱི་ཟླ་6པའི་ནང་གནང་སྟེ། དེ་ཡང་ཁེ་ལི་ཧྥོར་ནི་ཡ་གཙུག་ལག་སློབ་ཆེན་དུ་སློབ་ཐོན་གྱི་མཛད་སྒོ་ཆེད་ཕེབས་གནང་སྟེ། དགེ་ལས་ཁྱིམ་བདག་སོགས་མི་གྲངས་25000ལྷག་ལ་བཀའ་སློབ་སྩལ་གནང་མཛད་དེ། འདིའི་རྗེས་མི་ནི་སོ་ཊར་རྒྱུན་ལྡན་གྱི་སྐུའི་འཕྲོད་བཞེས་བརྟག་དཔྱད་ཀྱི་ཆེད་དུ་ཕེབས་གནང་ཡོད་པ་རེད་ལ། ད་རེས་ཀྱི་ཆིབས་བསྒྱུར་འདི་ལོ་བདུན་གྱི་རྗེས་སུ་ཨ་རིའི་ཆིབས་བསྒྱུར་བསྐྱངས་པ་ཐེངས་པ་དང་པོ་དེ་ཆགས་ཀྱི་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན།